དེ་ཡིན་དུས་མདོར་ན་རང་བདེ་སྐྱིད་ཐོབ་པའི་གི་ཆེད་དུ་ལ་བརྩོན་འགྲུས་བྱེད་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་གཞན་གྱི་བདེ་སྐྱིད་ཐོབ་པའི་གི་དོན་དུ་ལ་རང་གི་བརྩོན་འགྲུས་ཡིན་གཅིག་མིན་གཅིག་བརྩམ་དགོས་ཀྱི་རེད་གསུངས་པ་རེད། འོ་དེ་ནང་བཞིན་བྱས་ནས་རང་གི་སྡུག་བསྔལ་སྤོང་བའི་གི་དོན་དུ་ལ་བརྩོན་འགྲུས་འབད་པ་ཅི་ཙམ་བྱེད་ཐུབ་ཀྱི་ཡོད་པ་དཔེ་དེ་བཞིན་དུ་སེམས་ཅན་གཞན་གྱི་སྡུག་བསྔལ་སྤོང་བ་བྱེད་པའི་ཆེད་དུ་ལ་རང་གི་བརྩོན་འགྲུས་ནུས་པ་ཅི་ཡོད་པ་ཐམས་ཅད་འོ་བརྩོན་འགྲུས་དེའི་དོན་དུ་ལ་བརྩམ་དགོས་ཀྱི་རེད་གསུངས་པ་རེད། རང་ལ་བདེ་སྐྱིད་དང་ནི་ལོངས་སྤྱོད་སོགས་ནི་ཡོད་ན་དགའ་བ་ལྟར་དུ་གཞན་ལ་བདེ་སྐྱིད་ཡོད་ན་མི་དགའ་བའི་ཕྲག་དོག་གི་བློ་ཡོངས་སུ་སྤངས་ཏེ། རང་ལ་བདེ་སྐྱིད་ཐོབ་ན་ཅི་ཙམ་དགའ་བ་དང་སེམས་སྐྱིད་པ་ནང་བཞིན་གྱི་སེམས་ཅན་གཞན་ཐོབ་པ་དང་ལྡན་པ་མཐོང་ན་ཡང་མི་དགའ་བའི་སེམས་སྤངས་པའི་སྟེང་དུ་ལ་དགའ་བ་དེ་བཞིན་དུ་སྒོམ་ཐུབ་དགོས་ཀྱི་རེད་གསུངས་རེད། ལོངས་སྤྱོད་སོགས་ནི་ཡོད་པ་ལ་སྙིང་ཐག་པ་ནས་དགའ་བ་སྒོམ། མདོར་ན་ཁམས་གསུམ་གྱི་སེམས་ཅན་ཐམས་ཅད་རང་དང་ཁྱད་མེད་དུ་ཁྱད་པར་མེད་པ། རང་བདེ་བ་འདོད་པ་བཞིན་དུ་གཞན་འདོད་པ་གཅིག་པ། རང་གི་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་གྱིའང་མི་འདོད་པ་གཅིག་པ་ཡིན་པའི་རྒྱུ་མཚན་དེ་གི་ལྟ་བ་དེ་གི་གཞི་ཡོངས་སུ་བཟུང་ནས་རང་བདེ་སྐྱིད་ཐོབ་པའི་ཆེད་དུ་བརྩོན་འགྲུས་ཇི་ཙམ་བྱས་པ་ནང་བཞིན་གཞན་བདེ་བ་ཐོབ་པའི་ཆེད་དུ་ཡང་བརྩོན་འགྲུས་བྱེད་ཐུབ་པ་ཅན་གྱི་བྱེད་དགོས་ཀྱི་དང་དུ་ལེན་ཨེ་ཐུབ་མི་ཐུབ་ལྟ་དགོས་ཀྱི་ལག་ལེན་བསྟར། གཞན་གྱི་སྡུག་བསྔལ་སྤོང་བའི་དོན་དུ། རང་གི་སྡུག་བསྔལ་སྤོང་བའི་དོན་དུ་རང་གིས་འདི་ནི་བརྩོན་འགྲུས་འབད་པ་ཇི་ཙམ་བྱེད་ཐུབ་ཀྱི་འདུག་དུས་དེ་ནང་བཞིན་གྱི་གཞན་གྱི་སྡུག་བསྔལ་སྤོང་བའི་ཆེད་དུ་ལའང་རང་གི་བརྩོན་འགྲུས་དེ་འདྲ་ཅིག་བྱེད་ཨེ་ཐུབ་མི་ཐུབ་ལྟ་རྒྱུ་དེ་དང་ཡོད་ད། རང་གི་ལས་འགན་འདྲ་པོ་གཙོ་བོ་དེ་རེད་གསུངས་རེད་འདྲ། དམིགས་བསལ་གྱི་ད་ལྟ་སྨོན་པ་སེམས་བསྐྱེད་དང་བྱང་ཆུབ་སེམས་རིན་པོ་ཆེ་དེ་རྒྱུད་ལ་ཨེ་ཤེས་བསམ་མཁན་ཅིག་ཡོད་ན་བསླབ་བྱ་འདི་ལྟ་བུ་ཅིག་ལ་དེ་ནི་བསླབ་ན་དེ་ནི་ཤེས་ཀྱི་རེད། འདི་ལྟར་བསླབ་བྱ་ལག་ལེན་ལག་བསྟར་མ་བྱས་ན་དེ་ནི་ཤེས་བྱའི་སྤྱོད་པའི་རྒྱུ་མེད་པ་ཡིན་དུས་བྱང་ཆུབ་སེམས་ཤེས་པའི་དུས་སྐབས་རག་གི་མ་རེད། ཡུམ་གྱིས་ནི་དེ་ནི་བདེ་བ་འབའ་ཞིག་སྒྲུབ་པའི་གི་མཐའ་ཁོ་ན་ལྷུར་ལེན་དགོས་པ་ཡིན་ཏེ་གསུངས་རེད། རྗེ་དམ་པ་སངས་རྒྱས་ཕ་དམ་པ་སངས་རྒྱས་ཀྱི་ཞལ་ནས་གསུངས་པ་རེད་གསུངས་རེད། གྲོང་པ་གཟི་སྣ་ཅན་གྱིས་ནི་གདམས་ངག་ཆོག་པ་ཞིག་ཞུས་པས་གསུངས་རེད། ད་གྲོང་པ་གཟི་སྣ་ཅན་ཟེར་དུས་གོ་ད་མིང་དེ་གཟི་སྣ་ཅན་ཟེར་མི་མི་གཅིག་ཕ་དམ་པ་སངས་རྒྱས་ཀྱི་སྐུ་མདུན་ལ་ཡར་བཅར་ནས། ད་ང་ལ་ཚིག་ཉུང་ཉུང་ཚིག་གཅིག་གི་དོན་གཅིག་དང་། དེ་ནི་གདམས་ངག་ཐམས་ཅད་ཀྱི་གོ་ཆོད་ལྡན་མཁན་དེ་འདྲའི་གི་ཚིག་གཅིག་གི་ནང་ལ་འདུས་ལྡན་མཁན་གྱི་གདམས་ངག་ཅིག་བསྟན་རོགས་གྱིས་ཟེར་ནས། དེ་ཕ་དམ་པ་སངས་རྒྱས་ཁོང་ལ་ཡར་ཞུས་པ་ཡིན་དུས། དེ་ཁོང་གིས་མར་ལ་གདམས་ངག་ག་རེ་བསྟན་འདུག་ཟེར་ན། ཁྱེད་རང་ཅི་ལྟར་འདོད་པ་དེ་གཞན་རྣམས་ཀྱང་དེ་ལྟར་འདོད་པ་ཡིན་པས་ན་དེ་དང་སྦྱོར་གྱིས་གསུངས་གསུངས་འདུག་འོ་ད་དེ་ཡིན་གསུངས་རེད། ཚིག་གཅིག་གི་ནང་ལ་གདམས་ངག་ཡོངས་སུ་རྫོགས་པ་ཆོས་ཕུང་84000་ཐམས་ཅད་ཀྱི་དོན་གྱི་ཡང་སྙིང་ཐམས་ཅད་ཀྱི་ཉམས་ལེན་དེ་ཚིག་གཅིག་གི་ནང་ལ་འདུ་མཁན་ད་དེ་ཡིན་གསུངས་རེད། ལྟ་བ་ཐམས་ཅད་འཁོར་འདས་མཉམ་ཉིད་ཟེར་ན་འདྲ། གཞི་འབྲས་དབྱེར་མེད་ཟེར་ཀྱང་འདྲ། དེ་གང་ལྟར་ཀྱང་བདག་གཞན་མཉམ་པར་ཟེར་ནའང་གཅིག་པ་གཅིག་ཟེར་རེད་དེ། རང་གིས་ཅི་ལྟར་འདོད་པ་དེ་གཞན་གྱིས་དེ་ལྟར་འདོད་སྣང་བྱ་རྒྱུ་ཞིག་ཐག་ཆོད་ཀྱི་དེ་ལྟ་བ་དེ་ནི་ཚིག་གཅིག་གི་ནང་ལ་ལྟ་བ་ཡིན་ཀྱང་ཆེན་པོ་ལྟ་བ་དེ་ཐེག་པ་རྣམ་པ་གསུམ་དང་དགུ་གི་ལྟ་བ་ཐམས་ཅད་ཀྱི་གནད་འགག་འདུག་ས་གཅིག་པོ་དེ་དེ་རེད། འོ་སྤྱོད་པ་དང་ལག་ལེན་ཟེར་རྒྱུ་ཅན་དེ་དེ་ལྟ་བ་དེ་གི་སྟེང་དེ་རང་ཅི་ལྟར་འདོད་པ་དང་གི་ཅི་གཞན་ལ་འདོད་ཕྱོགས་དེ་སྒྲུབ་པ་གྱིས་གསུངས་པ་དེ། ད་རྡོག་རྡོག་བསྡུས་ན་གོང་ནས་ཞུས་པ་ནང་གི་རང་གི་སྡུག་བསྔལ་སྤོང་བའི་དོན་དུ་བརྩོན་པ་ནང་གི་གཞན་གྱི་སྡུག་བསྔལ་སྤོང་བའི་དོན་དུ་ཁྱོད་བརྩོན་པ་གྱིས་གསུངས་པ་དེ། རང་བདེ་བ་སྒྲུབ་པའི་དོན་དུ་རང་གི་འབད་རྩོལ་བརྩོན་འགྲུས་ལྷུར་ལེན་པ་ནང་གི་ཅན་གྱི་གཞན་གྱི་བདེ་བ་སྒྲུབ་པའི་ཆེད་དུ་ཡང་འབད་པ་བརྩོན་འགྲུས་ཀྱི་ལྷུར་ལེན་པ་གྱིས་གསུངས། ད་ཚིག་གཅིག་གི་ནང་ལ། མན་ངག་གི་རྒྱ་སྒོ་གཅིག་ཆོད་ཟེར་བ་ནང་གི་ཅན་ད་ཐེག་པ་ཐམས་ཅད་ཡང་སྙིང་ཐམས་ཅད་འདུས་བསྡད་པ་ཅིག་ཚིག་གཅིག་གི་མན་ངག་ནི་ད་དེ་ཡིན་ཟེར་ནས་དེ་གྲོང་པ་སེར་སྣ་ཅན་ལ་ཁོང་ལ་གདམས་ངག་དེ་འདྲའི་མ་གསུངས་པ་རེད་གསུངས་རེད། ཕ་དམ་པ་སངས་རྒྱས་ཀྱིས་གསུངས། རྒྱུ་མཚན་དེས་ན་རང་ལ་གཅེས་པར་འཛིན་པ་དང་གཞན་ལ་སྡང་བ་བྱེད་པའི་ཆགས་སྡང་གི་བློ་ངན་པ་དེ་རྩ་བ་དྲུངས་ནས་ཕྱུང་དགོས་ཀྱི་རེད་མ་གཏོགས་གྱུར་པའི་ད་རང་གཅེས་འཛིན་བྱེད་པ་དང་བདག་ཏུ་འཛིན་པ་བྱེད་ཙམ་དུ་སོང་ཁྱོད་འཁོར་བ་སྤོང་འདོད་ཅན་གྱི་གང་ཟག་ཡིན་ན་སྤོང་ཐབས་རྩ་ནས་མེད་པ་ཅན་གྱི་རེད། རྒྱུ་མཚན་ག་ཚོད་འཁོར་བ་ཐམས་ཅད་འབྱུང་ས་བྱེད་པའི་རྒྱུ་དེ་རང་གཅེས་པར་འཛིན་པ་དེ་ལ། གཞན་ལ་སྡང་བ་འཛིན་པའི་སྡང་ཞེན་དེ་བདག་གཞན་གཉིས་འཛིན་གྱི་རྟོག་པ་འདི་ལ་བརྟེན་ནས་འཁོར་བ་གཉིས་དེ་འཁོར་བ་དེ་ནི་སྡུག་བསྔལ་རྒྱུ་འབྲས་གཉིས་དེ་བྱུང་དགོས་པ་ཅན་འདི་ཡིན་དུས། འཁོར་བ་རྒྱུ་འབྲས་གཉིས་པོ་འདི་ཕར་སྤོང་དགོས་སོང་ན། བདག་གཅེས་པར་འཛིན་པ་དང་གཞན་ལ་སྡང་ཞེན་འཛིན་པའི་གི་བདག་གཞན་གཉིས་འཛིན་གྱི་རྟོག་པ་འདི་དེ་རྩ་བ་ནས་འཇོམས་དགོས་རྒྱུ་ཅན་འདི་རེད། འདི་འཇོམས་ག་དུས་ཚར་སོང་ན་ཁྱོད་ཁམས་གསུམ་འཁོར་བ་ལས་ཤེས་རིག་ཡོངས་སུ་ཚང་སྟེ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་མྱང་འདས་ཀྱི་གོ་འཕང་གི་འབྲས་བུ་ཐོབ་ཟེར་བ་དང་ལམ་སྣེ་ཟིན་ཟེར་རྒྱུ་ཅན་དོན་དག་འདྲ་བོ་ད་དེ་རེད་ཀྱི་ཡོད་རེད། ཁྱོད་ཀྱི་འདི། འཁོར་གསུམ་འཁོར་བ་འདི་ལ་ཕུ་རེ་ཕྱི་ལོགས་བུ་ན་ལ་ཐར་ནས་དེ་ལས་གཞན་པ་ཅན་གྱི་ཅིག་མྱ་ངན་ལས་འདས་པའི་འབྲས་བུ་ཅིག་ཐོབ་རུང་གི་ཐོབ་དགོས་བསམ་ན་དེ་གི་རྩ་བ་འདྲ་པོ་དེ་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་བློས་གཏོང་གྱིས། གཞན་སྡང་བ་འཛིན་པའི་གི་སྡང་ཞེན་གྱི་ཞེན་ལྟ་དེ་རྩ་བ་དྲུངས་བཅད་བྱས་ཏེ་དེ་བློས་གཏོང་བྱས་ཏེ་དེ་ནི་ཐོབ་གི་རེད་མ་གཏོགས་གཞན་ད་ཐོབ་ཐབས་རྩ་ནས་མེད་པ་ཅན་གྱི་རེད་གསུངས་རེད། འདོད་ཀྱི་དེ་ནི་འཁོར་བའི་ཕྱི་ལོགས་བུ་ན་མྱ་ངན་ལས་འདས་པའི་ས་གཅིག་གི་འབྲས་བུ་ཐོབ་འདོད་ཀྱི་རྟོག་པ་ཅིག་ཏུ་རེ་བ་དེ་ལ་བརྒྱབ། སྒྲུབ་རྒྱུ་ཅན་ནི་འཁོར་བའི་གི་རྩ་བ། འོ་ཆགས་སྡང་གཉིས་འཛིན་གྱི་རྟོག་པ་འདི་ཁོ་ནའི་རྗེས་སུ་ནམ་ཉིན་མཚན་དུག་གྲོགས་ལ་ལུས་ངག་ཡིད་གསུམ་གྱི་ནུས་པ་ཅི་ཡོད་ཐམས་ཅད་དེ་འདི་གི་གཡོག་པོ་རྐྱང་རྐྱང་དུ་བརྒྱུགས་ནས་འཁོར་གསུམ་འཁོར་བ་མི་ཟད། བསྐལ་པའི་དུས་མཐའ་བར་དུ་ལ་དུས་ཚོད་ཡོངས་སུ་རྫོགས་པ་ཅན་གྱི་གྱུར་ན་དེ་འཁོར་བ་ལས་ཕྱིར་ཐར་པའི་དུས་མྱ་ངན་ལས་འདས་པའི་ས་ལ་སླེབས་པའི་དུས་ནམ་ཡང་མི་སྲིད་པ་ཅན་གྱི་རེད་གསུངས་རེད། དེ་ལྟར་འདོད་པ་ཡིན་པས་ན་དེ་དང་དེ་དག་གི་བདག་གཞན་མཉམ་པ་ཉིད་དུ་བལྟ་བར་བྱའོ་གསུངས་རེད། རྩ་བ་དྲུངས་ནས་ཕྱུང་སྟེ་བདག་གཞན་མཉམ་པ་སོགས་ད་ག་ཚང་བཏང་སྙོམས་ཆེན་པོའི་བློ་སྒོམ་ཚུལ་བཤད་དགོས་པ་དེ་དོན་དག་གོ་དོན་གཅིག་པ་རེད། བལྟ་བར་བྱའོ་གསུངས་པ་རེད། ད་དེ་གི་བདག་གཞན་མཉམ་པ་སྒོམ་ཚུལ་དེ་རེད། ད་དེའི་རྗེས་སུ་བདག་གཞན་མཉམ་པའི་གི་རྟོགས་པའི་གི་བློ་དེ་ཡིད་ཆེས་འདྲ་གཏིང་ཆེ་རུ་འདྲ་པོ་ཅིག་སླེབས། ཡིད་ཆེས་ག་ཚད་གཏིང་ཆེ་རུ་འདྲ་པོ་དང་གདེང་ཚོད་ཆེ་རུ་བྱུང་བ་དེ་ནང་གི་ཁ་ལག་བསྟར་དུ་ལག་ལེན་དུ་བསྟར་རྒྱུ་ཅན་གྱི་དེ་གི་གྲོགས་བཤད་པ་ཟེར་རྒྱུ་ཅན་དེ་ད་མཉམ་པའི་སྟེང་དུ་བློ་སྦྱོང་ཐུབ་པ་དེའི་སྟེང་དུ་དེ་ནི་ལག་བསྟར་བཀོད་ཐུབ་མཁན་ཅན་གྱི་ལུས་ཀྱི་ལས་ངག་གི་ལས་ག་རེ་ཡིན་ནའང་ཅིག་ཆགས་སྡང་གཉིས་ཀྱི་རྗེས་གཅོད་མ་ཐུབ་པ་ཅིག་གི་སྟེང་། རང་གི་ལུས་ངག་གཉིས་པོའི་གི་ནུས་པ་གང་ཡོད་པ་ཐམས་ཅད་དུ་རང་བདེ་བ་འདོད་པའི་གི་ཆེད་དུ་ལ་དེ་ནུས་པ་བྱུང་བ་ནང་གི་གཞན་གྱི་བདེ་སྐྱིད་སྒྲུབ་པ་ཆེད་དུ་ལ་བྱུང་ཐུབ་མཁན་ཅན་གྱི། རང་གི་སྡུག་བསྔལ་སྤོང་བའི་དོན་དུ་རང་གི་ལུས་ངག་གཉིས་ཀྱི་ནུས་པ་བྱུང་གི་ཡོད་པ་ནང་བཞིན་བྱས་ནས་གཞན་གྱི་སྡུག་བསྔལ་སྤོང་བའི་དོན་དུ་རང་གི་ལུས་ངག་གཉིས་ཀྱི་ནུས་པ་དེ་བྱུང་ཐུབ་པ་ཅིག་དེ་ངང་ངང་ཤུགས་ཀྱིས་བྱུང་རྒྱུ་ཡོད་པ་ཅན་འོ་དེ་འདྲ་ཅན་གྱི་རེད། དེ་བྱུང་རྒྱུ་ཡོད་མེད་ཀྱི་རྩ་བ་དེ་བདག་གཞན་གཉིས་པོ་དེ་མཉམ་པར་རྟོགས་པའི་ལྟ་བ་དེ་གི་ལྡན་དང་ལྡན་མི་ལྡན་འོ་དེ་ལ་རག་ལས་བསྡད་པ་ཅན་དེ་རེད། དེ་འདྲ་བྱེད་ཐུབ་ཀྱི་མི་འདུག་ན་ནི་ད་རུང་བདག་གཞན་མཉམ་པར་རྟོགས་པའི་གི་ཡིད་ཆེས་ཀྱི་ལྟ་བུའི་གི་གདེང་ཚོད་དེ་རང་རྒྱུད་སླེབས་ཐུབ་ཡོད་མ་རེད། དེ་བར་དུ་བློ་སྦྱོང་། དེ་ལྟ་བུའི་གི་བློ་གི་གདེང་ཚོད་དང་པོ་དེ་སླེབས་ཚར་སོང་ན། དེ་ནས་བདག་གཞན་བརྗེ་བ་ལ་དེ་ནི་མཉམ་པ་བཞག་དགོས་ཀྱི་རེད་པ་དང་རྗེས་ནས་སླར་སྦྱོང་བྱེད་དགོས་ཀྱི་ཅིག་འོ་དེ་འདྲ་རེད་གསུངས་རེད། དེ་གཉིས་པ་བདག་གཞན་བརྗེ་བར་སྒོམ་པ་སྒོམ་ཚུལ་བྱང་ཆུབ་སེམས་སྒོམ་ཚུལ་ག་འདྲ་རེད་ཟེར་ན་གསུངས་རེད། བྱང་ཆུབ་སེམས་ནི། དངོས་སུ་ན་ཚ་དང་ནི་བཀྲེས་སྐོམ་ལ་སོགས་པ་སྡུག་བསྔལ་གྱིས་གདུངས་པའི་སེམས་ཅན་མཐོང་ཆོས་སུ་ནི་ཡོད་པའམ། མེད་ན་སྡུག་བསྔལ་གྱིས་ནི་གདུངས་པའི་སེམས་ཅན་གྱི་མདུན་དུ་ལ་བསོད་ནམས། འོ་ད་བདེ་སྡུག་གཏོང་ལེན་ཟེར་རྒྱུ་འདྲ་པོ་བདག་གཞན་མཉམ་པ་བརྗེ་ཚུལ་ཟེར་དུས་ག་རྒྱུ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་སྐབས་སུ་རྒྱས་བཤད་བྱེད་དགོས་རྒྱུ་ཅིག་གི་དོན་དག་དེ་སོགས་ཐམས་ཅད་འདི་ནས་མར་ལ་བསྡུས་དོན་གྱི་ཚུལ་དུ་བྱས་ནས་དེ་གསུང་དགོས་རྒྱུ་ཅིག་དེ་རེད། མདོར་ན་རང་གི་བདེ་བ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་དུ་ཐུན་མོང་དུ་བྱས་ནས་ཕར་བགོ་བཤའ་རྒྱག་རྒྱུ་འདྲ་པོ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་རང་གི་སེམས་ཐོག་ལ་ཚུར་ལེན་ནས་དེ་སྡུག་བསྔལ་ཐམས་ཅད་རང་གིས་ལེན་ཚུར་ལེན་བདེ་བ་ཐམས་ཅད་ཕར་བྱིན་དགོས་ཀྱི་དེ་ན་ད་བདེ་སྡུག་གཏོང་ལེན་ཟེར་རྒྱུ་དེ་རེད། བདག་གཞན་བརྗེ་བ་ཟེར་རྒྱུ་འོ་དེ་རེད། ད་དེ་བརྗེ་སྟངས་ཤེས་པ་ལ་སྡུག་བསྔལ་ཅན་གྱི་འགྲོ་བ་ཅིག་དངོས་སུ་ད་ཁ་ལ་ཟ་རྒྱུ་མེད་པའི་གི་སྡུག་བསྔལ། རྒྱབ་ལ་གོན་རྒྱུ་མེད་པའི་སྡུག་བསྔལ། ནད་ན་ཚ་གི་སྡུག་བསྔལ་མནར་ཏེ་སྲོག་ལ་བབ་བསྡད་པའི་གི་ཉེན་ཁ་དང་འཕྲད་དགོས་པ་ལྟ་བུ། དེ་འདྲའི་གི་སྡུག་བསྔལ་ཅན་གྱི་འགྲོ་བ་ཅིག་གི་དམིགས་ཡུལ་དུ་བཟུང་། ཡང་ན་དངོས་སུ་མིག་གིས་མཐོང་སར་འདུག་ན་དམིགས་ཡུལ་དུ་གཏད་ནས། དེ་ནི་དེའི་གནས་སྐབས་སུ་ད་དེ་ལྟ་བུའི་གི་སྡུག་བསྔལ་ཐམས་ཅད་རང་རྒྱུད་ལ་ཚུར་ལེན་ལ་འོང་རོགས་བྱས་ན་ཅི་མ་རུང་བསམ་པའི་རེ་བ་བརྒྱབ། འདུན་པ་སྐྱོ། སྨོན་ལམ་བཏབ། དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། དེ་འདི་རང་གི་དབུགས་ཕྱི་ལ་རྒྱུ་བའི་ཚེ་སོང་དུ་རང་གི་དབུགས་ད་ཡ་འབྱུང་རྔུབ་གཉིས་ཡོད་བསྡད་པའི་ནང་ནས་དབུགས་ཕྱི་ལ་ཕར་གཏོང་འགྲོ་བའི་གནས་སྐབས་ན་རང་གི་ལུས་ངག་ཡིད་གསུམ་ལ་བདེ་བ་དང་དགེ་བའི་བསོད་ནམས་འདྲ་པོ་ཅི་ཡོད་པ་ཐམས་ཅད་དེ་ལྟ་བུའི་སྡུག་བསྔལ་མྱོང་བའི་གི་སེམས་ཅན་དེ་ལ་ཕར་བདེ་བ་ཐམས་ཅད་དུ་ཐོབ་འགྲོ་བར་ཤོག་བསམ། དབུགས་ཕར་གཏོང་དུས། ངག་གི་དབུགས་ཕར་གཏོང་པ་དང་མཉམ་དུ་རང་གི་བདེ་སྐྱིད་ཚོར་བ་ཡོད་དོ་ཅོག་མ་ལུས་པ་ངག་གི་དབུགས་ཕྱི་ལ་གཏོང་པ་དེ་དང་མཉམ་དུ་ཕྱི་ལ་རྒྱུ་ནས། ཕ་གི་གི་སྡུག་བསྔལ་ཅན་གྱི་འགྲོ་བ་དེ་ལ་ཐོབ་མི་འགྲོ་བར་ཤོག་བསམ། དེ་སྡུག་བསྔལ་བདེ་བ་ཐམས་ཅད་དེ་ཁོ་ལ་ཐོབ་པ་དེ་གི་རྒྱུ་ཡོངས་སུ་བྱས་ཏེ་ཁོ་གི་ད་ལྟ་ད་ནད་ན་ཚ་ལ་སོགས་པའི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཚང་མ་དེ་ཕར་འཇམ་ཞིང་གི་རྒྱུར་བཅོས་ནས། དེ་ནས་དེ་དང་མཐའ་མ་དེ་ལ་རང་གི་དབུགས་ཀྱི་ཕར་རྔུབ་ཚར་དུས་ཚུར་ལ་ཡིན་གཅིག་མིན་གཅིག་ཚུར་རྔུབ་དགོས་ཀྱི་རེད་བ། དབུགས་ཚུར་འཇུག་པའང་ཚུར་རྔུབ་འོང་པའི་གནས་སྐབས་ན་དེ་ཕ་རོལ་པོ་གི་ཡུལ་གང་ཟག་དེ་ལ་ཡོད་པའི་གི་སྡུག་བསྔལ་ཐམས་ཅད་ཚུར་ངག་གི་དབུགས་འདི་དང་མཉམ་དུ་ལ་ཚུར་རྔུབ་སྟེ་རང་ལ་ཚུར་ཐོབ་པ་ཤོག་བསམ་པ་ལྟ་བུ་ཚུར་ཐོབ་ཚར་དུས་ཁོ་བདེ་བ་དང་ལྡན་ཚར་རེད། བདེ་བ་དང་ལྡན་ཚར་བ་ཅན་གྱི་རེད་ལ། སྡུག་བསྔལ་དང་བྲལ་ཚར་བ་ཅན་གྱི་ཡིན་དུས། དེ་བྱམས་དང་སྙིང་རྗེ་ཟེར་མི་དེ་ཤུགས་ལ་བཤད་ཚར་བ་ཅན་གྱི་དེ་འདྲའི་གི་བློ་སྦྱོང་བའི་ཕན་ཡོན་དང་དགོས་པ་དེ་འདྲའི་ཅན་གྱི་རྩ་བ་ཅན་ཡིན་པས། དེ་གི་གནད་འགག་དེ་ཤེས་པ་བྱས་ནས་གསུངས་རེད། བདག་གི་བདེ་བ་དང་ནི་ལེགས་པ། ལུས་དང་ལོངས་སྤྱོད་དགེ་བའི་གི་རྩ་བ་དང་བཅས་པ་ཐམས་ཅད་ནི། གོས་ཕུད་པ་དང་ལྟ་བུ་བྱས་ནས་ཕར་ཕུད་ལ་ཕུད་དེ་ནས་གཡོགས་པ་ལྟར་དུ། དེ་ནི་ཁོ་ལ་ཕར་བྱིན་སོང་། ཁོ་ལ་ཐོབ་སོང་བསམ་པ་ལྟ་བུ། དབུགས་ཕར་གཏོང་བའི་ཚེ་ག་ནི་ག་ན་བློ་དེའི་སྟེང་དུ་འདུ་ཤེས་བཞག་ནས་དེ་སྒོམ་དགོས་ཀྱི་རེད་གསུངས་རེད། ཁོང་གི་སྡུག་བསྔལ་ཅི་ཡོད་པ་དེ་དག་ཐམས་ཅད་ད་ལྟ་སྡུག་བསྔལ་ཅན་གྱི་ཡུལ་གྱི་འགྲོ་བ་དེ་གི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དུ་རང་གིས་ནི་དེ་ནི་དང་དུ་བླངས་པ་བསམ་པ་དང་ནི། ལྷན་ཅིག་ཏུ་ནི་དབུགས་ནང་དུ་ཚུར་རྔུབ་པས་ན་ནི། དེ་ནི་དེ་ཉིད་བདེ་བ་དང་བསམ་དུ་རང་ལ་ཚུར་ཐོབ་ཐུབ་བསམ་པ་ལྟ་བུ། དབུགས་ཚུར་ལ་རྔུབ་པའི་གནས་སྐབས་ན་ཕ་རོལ་པོ་གི་སྡུག་བསྔལ་ཐམས་ཅད་ཡོངས་སུ་སེལ་ཏེ་རང་ལ་ཚུར་འཇིབ་རྒྱུ་ཡོད་བསམ་པ་ལྟ་བུ། དབུགས་འཇིབ་པ་དང་མཉམ་དུ་རང་ལ་སྡུག་བསྔལ་ཐམས་ཅད་རང་གིས་ཚུར་ལེན་ཚར་ཡིན་བསམ་པ་ལྟ་བུ་སོང་ནས་གཏོང་། དེའི་གི་མཐའ་དེ་ན་ལ་དེ་ཉིད་དེ་ནི་བདེ་བ་ཕ་རོལ་པོ་གི་ཡུལ་ཐམས་ཅད་སྡུག་བསྔལ་ན། སྡུག་བསྔལ་དང་ལྡན་པའི་འགྲོ་བ་དེ་དག་སྡུག་བསྔལ་དང་ནི་ཡོངས་སུ་བྲལ། བདེ་བ་དང་ནི་ཡོངས་སུ་ལྡན་ཚར་ཡོད། བདེ་བ་དང་བདེ་བའི་རྒྱུ་དང་ལྡན་པ་གྱུར་ཅིག་ཟེར་བ་དེ་གི་དོན་དག་དེ་དག་སྒྲུབ་དགོས་ཡོད་བསམ་པ་ལྟ་བུ། ཁ་ལག་བསྟར་གྱི་ནུས་པ་སྐྱེ་ཡོད་དེ། དེའི་ཐོག་ལ་དང་པོ་བློ་བཞག་སྟེ་དེར་སྒོམ་དགོས་ཀྱི་རེད་གསུངས་རེད། བདེ་བ་དང་ལྡན་སྡུག་བསྔལ་དང་ནི་བྲལ་བ་བསམ་པའི་གི་གཏོང་ལེན། བདེ་སྡུག་གཉིས་པོ་བདེ་བ་ཕར་གཏོང་སྡུག་བསྔལ་ཚུར་ལེན་པའི་གི་གཏོང་ལེན་གྱི་སེམས་ཅན། དེ་ནས་སྐྱེས་ནས་ཐམས་ཅད་ཀྱི་བར་དུ་ལ་རིམ་པ་བཞིན་དུ་སྒོམ་གསུངས་ནས། དང་པོ་སྡུག་བསྔལ་ཅན་གྱི་འགྲོ་བ་གཅིག་ལྟ་བུ་གཅིག་ཏུ་སྡུག་བསྔལ་གཅིག་ལ་དམིགས་ནས་དེ་འདྲ་བྱས་ནས་བློ་སྦྱོང་། དེ་རིམ་པ་བཞིན་དུ་གོམས་ཀྱི་འདུག་ན། གོམས་བྱུང་འདྲ་པོ་རིམ་པ་འགྲོ། ཡིད་ཆེས་འདྲ་པོ་རིམ་པ་འགྲོ། དཀའ་ངལ་མེད་མཁན་ཅིག་འདྲ་པོ་ཆགས་ཀྱི་འདུག་ན། ལས་སླ་རུ་སླ་རུ། གང་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡོད་མ་ཡིན་གསུངས་པ་ལྟ་བུ་ཡིན་དུས། ཇི་ཙམ་ཇི་ཙམ་གོམས་པ་དེ་ཙམ་དེ་ཙམ་ལས་སླ་རུ་འགྲོ་གི། སླ་རུ་འདྲ་པོ་འགྲོ་སོང་ན། དེ་ནས་དམིགས་ཡུལ་དེ་ཁ་སྤོ་ནས། དེ་ནས་སྡུག་བསྔལ་ཅན་གྱི་འགྲོ་བ་10་ལྟ་བུ་ལ་དམིགས། སྡུག་བསྔལ་ཅན་གྱི་འགྲོ་བ་100་ལྟ་བུ་ལ་དམིགས། 1000་ལྟ་བུ་དམིགས། དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དེ་ནས་ཁྱབ་པའི་ཚུལ་དུ་བྱས་ནས། དེ་ནས་བདེ་སྡུག་གཏོང་ལེན་གཉིས་ཀྱི་བློ་དེ་དེ་ནས་སྦྱོང་ཐུབ་དགོས་པ་ཅིག་དེ་འདྲ་རེད་གསུངས་རེད། སྒོམ་དུས་རིམ་པ་བཞིན་དུ། དེ་ནས་དངོས་སུ་ད་རང་ལ་མི་འདོད་པ་དང་སྡུག་བསྔལ་ལ་སོགས་པ་བྱུང་བའི་གི་ཚེ་ཡང་གསུངས་ཏེ། ད་རང་ཐོག་ལ་ཡོད་དགོས་པའི་གི་སྡུག་བསྔལ་སྣ་ཚོགས་པ། མི་འདོད་པའི་སྡུག་བསྔལ་དེ་རང་ཐོག་ལ་ཡོད་དགོས་པ་དེའི་ཚེ་ན་ཡང་། དེ་ནི་ཁམས་གསུམ་འཁོར་བའི་སེམས་ཅན་ཡིན་པས། རང་གི་མར་མ་གྱུར་པའི་སེམས་ཅན་ནི་སྐྱེ་བཅུག་སྲིད་ཀྱི་མ་རེད། ཡོད་དོ་ཅོག་ཐམས་ཅད་རང་གི་ཕ་མ་རེད། རང་གི་ཕ་མ་ཐམས་ཅད་ལ་ཡོད་པའི་གི་སྡུག་བསྔལ་ཐམས་ཅད་ཀྱི་སྡུག་སྐད་ཐམས་ཅད་དེ་ངའི་ཐོག་ལ་ཤོག། ན་སྐད་ཐམས་ཅད་དེ་ང་ལ་ཤོག། ཚ་ན་ཚ་སྐད་ཐམས་ཅད་དེ་ང་ལ་ཤོག། ལྟོགས་ན་ལྟོགས་སྐད། འཁྱག་ན་འཁྱག་སྐད། ཡོད་དོ་ཅོག་མ་ལུས་པ་ཐམས་ཅད་ངའི་ཐོག་ཏུ་ཤོག་བསམ་པ་ལྟ་བུ། ང་དེ་རིང་ན་གི་འདུག་ན་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ན་གོ་ཆོད་པ་ཤོག། ཚ་གི་འདུག་ན་ཚ་གོ་ཆོད་པ་ཤོག། ལྟོགས་གི་འདུག་ན་ལྟོགས་གོ་ཆོད་པ་ཤོག་བསམ་པ་ལྟ་བུ། རང་ལ་བཀྲེས་སྐོམ་སྡུག་བསྔལ་ན་ཚ་ལ་སོགས་པ་ཅི་ཡོད་ཚད་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དེ་གི་ད་གོ་ཆོད་འགྲོ་བ་ཤོག་བསམ་པ་ལྟ་བུ། ང་ན་བ་འདི་ལ་བརྟེན་ནས་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་ན་གོ་ལས་ཆོད་དེ་ན་བ་ལས་ཐར། ཚ་གོ་ཆོད་དེ་ཚ་བ་ལས་ཐར། ལྟོགས་སྐོམ་བཀྲེས་སྐོམ་ལ་སོགས་པའི་གི་གོ་ཡོངས་སུ་ཆོད་དེ་བཀྲེས་སྐོམ་གྱི་སྡུག་བསྔལ་ཐམས་ཅད་དེ་ནས་ཐར་བར་གྱུར་ཅིག་བསམ་པ་ལྟ་བུ། འོ་བློ་རྩེ་འདུན་མ་གཏད། སྨོན་ལམ་དེའི་སྟེང་དུ་བརྒྱབ། དེ་ནི་སྒོམ་པ་གཏོང་ལེན་དེའི་ཐོག་ལ་དེ་ནི་བློ་བཞག་ནས་སྒོམ་དགོས་ཀྱི་རེད་གསུངས་རེད། ཁམས་གསུམ་འཁོར་བའི་གི་གནས་ན་འདི་ལྟ་བུའི་གི་སྡུག་བསྔལ་མྱོང་བའི་སེམས་ཅན་དུ་མ་ཡོད་པ་དེ་དག་ཐམས་ཅད་ཀྱང་སྙིང་རེ་རྗེ། དེ་ཐམས་ཅད་ཀྱི་སྡུག་བསྔལ་གྱི་སྐལ་བ་བདག་ལ་སྨིན་པར་ཤོག་ཅིག། བདག་ལ་ད་ལྟ་གི་ན་སྡུག་ཚ་སྡུག་ལྟོགས་སྡུག་ལ་སོགས་པ་ཅི་ཡོད་པ་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་ཀྱི་ན་གོ་ཚ་གོ་ཐམས་ཅད་འདི་ཆོད་འགྲོ་བར་ཤོག་བསམ་པ་ལྟ་བུའི་གི་བློ་སྦྱོང་དགོས་ཀྱི་རེད་གསུངས་རེད། དེ་དག་ཐམས་ཅད་མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ། བདེ་བ་དང་ལྡན་པར་ཤོག་ཅིག། དེ་དག་ལྟ་བུ་བྱུང་ཐུབ་ན་ཅི་མ་རུང་བསམ་པ་ལྟ་བུ་ཅན་གྱི་རེད་གསུངས་རེད། ཤོག་ཅིག་སྙམ་དུ་ལས་དེ་ནི་སྙིང་ཐག་པ་ནས་སྒོམ། རང་ལ་བདེ་བ་དང་སྐྱིད་པ་ལ་སོགས་པ་བྱུང་ན་ཡང་བདག་གི་བདེ་བ་འདིས་སེམས་ཅན་ཐམས་ཅད་ལ་བདེ་བ་བདེ་སྐྱིད་སྤྱོད་པའི་རྒྱུ་གྱུར་ཅིག་བསམ་པ་ལྟ་བུ། དེ་ནི་ཕར་ལ་བསྔོ་སྨོན་བསྔོ་བ་ཞིག་བསྔོ་སྦྱིན་ཞིག་བགོ་བཤའ་རྒྱག་དགོས་ཀྱི་རེད་གསུངས་རེད། སྙམ་དུ་སྒོམ་དགོས་ཀྱི་རེད་གསུངས་རེད། དེ་ལྟ་བུའི་གི་སྒོམ་བྱུང་གི་བློ་དེ་དེ་རིམ་པ་བཞིན་དུ་ཇི་ཙམ་ཇི་ཙམ་སྒོམ་པ་དེ་ཙམ་དེ་ཙམ་གོམས་ཐུབ་ཀྱི་རེད། གོམས་པ་ཇི་ཙམ་ཇི་ཙམ་བྱུང་བ་དེ་ཙམ་གྱིས་དེ་ནི་ཤེས་བྱ་ཉིད་དུ་ཡོངས་སུ་འགྱུར་ཏེ་གོམས་གཤིས་ཟེར་རྒྱུ་ཅན་དེ་རང་རྒྱུད་ལ་འཇགས་རུང་རྒྱུ་ཅིག་ཡོད་པ། དེ་འདྲའི་ཅན་གྱི་རེད། རང་གི་གོམས་གང་ཐད་བཀོད་དེ་ཤེས་བྱ་ཉིད་དུ་གྱུར་ན་གོམས་གཤིས་དེ་འདྲའི་ཆགས་ས་ན་དེ་མི་ཚེ་གི་བརྩོན་འགྲུས་ཀྱི་འབད་པ་ལ་ལྟོས་དགོས་ཀྱི་མེད། ངང་ངམ་ཤུགས་ཤུགས་དེའི་སྟེང་དུ་འགྲོ་ཐུབ་པ་ཅན། བློ་དེའི་སྟེང་ལ་འགྲོ་སོང་ན་ལུས་ངག་ཡིད་གཉིས་པོ་དེ་ཡང་ངང་ངམ་ཤུགས་ཤུགས་ཀྱི་ཁུག་གིས་ཁྲིད་ཐུབ་པ་དང་རྗེས་སུ་འབྲང་ཐུབ་པ་ཅིག་གི་དེ་སྤྱོད་ལམ་བཟང་པོའི་སྟེང་དུ་འགྲོ་ཐུབ་དགོས་རེད་གསུངས་རེད། དེ་ལྟར་དུ་བདག་གཞན་བརྗེ་བ་བྱང་ཆུབ་ཀྱི་སེམས་འདི་ནི་གསུངས་རེད། ད་ཐེག་པ་ཆེན་པོའི་གི་ལམ་དུ་ཞུགས་པ་ཐམས་ཅད་ཀྱི་བསྒོམ་བྱ་མཐར་ཐུག་གི་སྙིང་པོ་མ་ནོར་བ་ཅིག་འདི་ཡིན་གསུངས་རེད། ད་ཐེག་པ་ཆེན་པོ་ཡ་གི་གི་རྒྱུ་ཐེག་པ་ཆེན་པོ་དེ་ལ་དབུ་སེམས་རྣམ་པ་གཉིས། འབྲས་བུ་གི་ཐེག་པ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ། ད་རྒྱུ་དེ་རྣམ་པ་གསུམ་ཟེར་ནས་བཤད་འདུག་ཅིག་ཅིག་དེ་སོགས་ཐམས་ཅད་ཡོངས་སུ་རྫོགས་པ་གི་བསྒོམ་བྱ་ཐུན་མོང་མིན་པ་འདྲ་པོ་ཅན་གྱི། འོ་ད་འདི་ལྟ་བུ་གི་སྒོམ་པ་ཉམས་ལེན་བྱེད་རྒྱུ་ཡོད་ན་ནི་ཐེག་པ་ཆེན་པོ་ཡིན་པའི་གོ་ཆོད་ལ། འདི་ལྟ་བུ་མེད་ན་ཐེག་པ་ཆེན་པོ་ཡིན་ཟེར་བ་ཙམ་གྱིས་གོ་མི་ཆོད་པའི་གི་དོན་གྱི་སྙིང་པོ་འདྲ་ འདྲ་པོ་དེ་གནད་འགག་ལ་ཐུག་བསྡད་པ་འདི་འདྲ་རེད་གསུངས་རེད། སྙིང་པོ་མ་ནོར་བ་ཡིན་ཏེ། འདི་ལན་གཅིག་རྒྱུད་ལ་སྐྱེས་པས་ཀྱང་ནི་བསྐལ་པ་མང་པོ་བསགས་དགོས་པའི་སྡིག་པ་དང་སྒྲིབ་པ་ཐམས་ཅད་དུས་གཅིག་ལ་ཡོངས་སུ་དག་ཐུབ་པའི་གི་ཕན་ཡོན་དང་སྦྱོང་ཐུབ་པའི་གི་ནུས་པ་ཡོད་པ་ཅིག་དེ་འདྲའི་གི་གངས་ལྗོངས་ཅན་གྱི་ནུས་པ། ཆོས་ཀྱི་ཕན་ཡོན་གྱི་ནུས་པ་རླབས་པོ་ཆེ་དེ་འདྲ་ནི་རེད། ཚང་བསྡད་པ་ཅིག་རེད་གསུངས་རེད། དམིགས་བསལ་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཚོགས་ལ་སོགས་པ་ཐམས་ཅད་རིམ་པ་བཞིན་དུ་རང་རྒྱུད་ལ་བསྡུ་འོང་རྒྱུ་དང་རྫོགས་འགྲོ་རྒྱུ་ཡོད་པ། ས་ལམ་གྱི་རྟོགས་པ་འོག་མ་ལྡན་མཁན་ཅན་གྱི་ཡིན་ན་འདི་ལྟ་བུ་བདག་གིས་རྒྱལ་བར་བསྒོམས་པའི་གི་དེ་ནི་བློ་གི་ནུས་པ་བྱ་བ་འདི་ལྟ་བུ་རླབས་པོ་ཆེ་ལ་བརྟེན་ནས་ཡང་དེ་ནི་ས་ནས་ས་དང་རྟོགས་པ་ནས་རྟོགས་པ་གོང་ནས་གོང་དུ་འཕར་འགྲོ་རྒྱུ་ཅན་གྱི་རིམ་པ་དེ་འདྲའི་རྫོགས་འགྲོ་གི་རེད་གསུངས་རེད། ཚོགས་རྫོགས་པ་ཅན་ཚོགས་རྒྱ་ཆེན་པོ་རྫོགས། ངན་སོང་དང་ངན་འགྲོ་ཐམས་ཅད་ལོག་པར་ལྟུང་བའི་གི་སྐྱེ་གནས་ལ་ཡང་ནས་དེ་ནི་ཐར་པར་འགྱུར་ཏེ་དུས་ནམ་དུ་ཡང་མར་ལྷུང་རྒྱུ་མེད་པ་ཅིག་དེ་འདྲའི་འགྲོ་གི་རེད་གསུངས་རེད། ཁམས་གསུམ་འཁོར་བ་རིགས་དྲུག་དེའི་ནང་ནས་ཀྱང་ངན་སོང་གསུམ་ལ་སྐྱེ་བྱེད་གྱུར་པའི་རྒྱུ་ལས་དང་ཉོན་མོངས་ཐམས་ཅད་རྩ་བ་དྲུངས་འབྱིན་གྱི་ཚུལ་དུ་སྤོང་བྱེད་གྱུར་པའི་རྒྱུ་ཚང་ལ་མ་ནོར་བ་ཅན་གྱི་འོ་ད་བློ་སྦྱོང་ཚུལ་འདིའི་ཐོག་ནས་དེ་སྦྱང་དགོས་རྒྱུ་ཅིག་དེ་འདྲའི་རེད་གསུངས་རེད། དེ་ཡིན་དུས་བདག་ཅག་གི་སྟོན་པ་འདི་ཤིང་རྟ་འདྲེན་པའི་གི་དམྱལ་བ་གཤེགས་པའི་ཚེ་གསུངས་རེད། ད་སྟོན་པ་བཅོམ་ལྡན་འདས་རྫོགས་པའི་སངས་རྒྱས་ཀྱི་སྐྱེས་རབས་དཔག་བསམ་འཁྲི་ཤིང་གསུང་གི་ཡོད་རེད། འོ་མདོ་སྡེ་སྐྱེས་རབས་དཔག་བསམ་འཁྲི་ཤིང་གི་གནས་སྐབས་ནས་གསུངས་དུས་ཙ་ནི་སྟོན་པ་བཅོམ་ལྡན་འདས་དེ་སངས་མ་རྒྱས་པའི་སྔ་རོལ་ན་ཁོང་དགེ་བ་དང་ག་རེ་ཟེར་གི་ལས་བཟང་པོ་གི་དགེ་བ་སྐྱེ་བ་500་ཐམ་པ་ལོངས་མྱོང་ལེན་པ་རེད། མ་དག་པའི་སྐྱེ་བ་500་ཐམ་པ་ལོངས་པ་རེད། མ་དག་པའི་སྐྱེ་བ་ལེན་ཐེངས་གཅིག་ནས་ལེན་པའི་གི་གནས་སྐབས་སུ་དེ་ནི་དམྱལ་བ་ལ་སྐྱེས་བསྡད་པའི་གི་སྐབས་སུ་སྐྱེས་པ་རེད། དམྱལ་བ་ལ་སྐྱེས་བསྡད་པའི་སྐབས་སུ་ཤིང་རྟ་འདྲེན་མཁན་གཅིག་གི་སེམས་ཅན་དེ་ནི་སྐྱེ་བ་རེད། སྐྱེ་བ་གྱུར་པ་རེད་གསུངས་རེད། སྟོན་པ་བཅོམ་ལྡན་འདས་ཀྱིས་མ་དག་པའི་སྐྱེ་བ་ཚར་གཅིག་དམྱལ་བའི་གནས་སུ་ལ་ཤིང་རྟ་འདྲེན་མཁན་གཅིག་འདི་ད་ཤིང་རྟ་འདྲེན་ཟེར་ནི་དཔེར་ན་ང་རང་ཚོ་ཤིང་གི་རྟ་སྒ་འདི་རྟ་སྒ་འདི་ཟེར་མཁན་དེ་རྟ་ཁོ་རང་གིས་འདྲེན་དགོས་པའི་རྒྱུ་མཚན་གྱིས་རེད། འོ་དེ་ལྟ་བུ་ཅན་གྱི་ད་ཁོང་གི་ཤིང་རྟ་འདྲེན་པའི་གི་རྟ་ཡི་ལུས་རྟེན་འདྲ་པོ་ཅིག་བྱས་ནས་དེ་ནི་དམྱལ་བ་གི་གནས་སུ་གཤེགས་སོང་བ་རེད་གསུངས་རེད། གཤེགས་པའི་ཚེ་ན་དེ་ནི་ད་ཤིང་རྟ་འདྲེན་མཁན་གྱུར་པའི་རྟ་གཉིས་རེ་ཞིག་རྟ་སྒ་འདི་རེ་རེ་དྲུད་དགོས་ཀྱི་ཡོད་རེད་བ། ཤིང་རྟ་སྒ་འདི་ཟེར་ནས་ཤིང་རྟ་རེ་རེ་དེ་ཁྲིད་མཁན་གྱུར་པ་ལ་རྟ་གཉིས་རེ་དགོས་པ་ནང་བཞིན་བྱས་ནས་གཅིག་སྟོན་པ་བཅོམ་ལྡན་འདས་ཁོང་གི་སྐྱེ་བ་སྔོན་མ་དེ་རེད། གཅིག་ཡང་གྲོགས་དེ་མིན་པ་བྱས་ཏེ་གྲོགས་ཀརྨ་རོལ་པ་ཞེས་བྱ་བ་གཅིག་ཁོང་གི་རོགས་པ་དེ་ལ་ཀརྨ་རོལ་པ་ཟེར་མཁན་གཅིག་གི་དེ་ནི་སྲོག་ཆགས་གཅིག་ཡོད་པ་རེད། ཁོང་གཉིས་ཀ་དམྱལ་བའི་སེམས་ཅན་རེད། ཁོང་གཉིས་ཀྱིས་རོགས་བརྒྱབ་ནས་དེ་ཤིང་རྟ་གཅིག་འདྲེན་དགོས་ཀྱི་ཡོད་རེད་གསུངས་རེད། བྱ་བ་ཁོང་གཉིས་ཀྱིས་ནི་དམྱལ་བའི་གི་ཤིང་རྟ་འདྲེན་པ་ལས། ཁོང་གཉིས་ཀ་སྟོབས་ཆུང་འདྲེན་མ་ནུས་པས་གསུངས་ཏེ་དེ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གཤེགས་མ་དག་པའི་དམྱལ་བའི་གི་གནས་སྐབས་ནས་ཤིང་རྟ་འདྲེན་མཁན་དེ་དང་གྲོགས་ཀརྨ་རོལ་པ་ཁོང་གཉིས་ཀ་ནུས་པ་དང་ཤུགས་ཆུང་དུས་ཀུན་དེ་ཤིང་རྟ་དེ་འདྲེན་ཐུབ་ཀྱི་མི་འདུག་གསུངས་རེད། འདྲེན་ཐུབ་ཀྱི་ཡོད་མ་རེད། ད་ག་རེ་ཟེར་ན་དམྱལ་བ་གི་མི་ཐུབ་པ་དང་མི་ནུས་པའི་སྡུག་བསྔལ་མྱོང་དགོས་པའི་གི་ལས་བསགས་པའི་རྒྱུ་མཚན་དེ་ནི་མི་ཐུབ་པའི་གི་སྡུག་བསྔལ་མྱོང་དགོས་པར་གྱུར་པ་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་འདྲེན་མི་ཐུབ་པའི་སྡུག་བསྔལ་འདུག་གསུངས་རེད། མི་ནུས་པ་ནི། དེ་ནི་དམྱལ་བ་སྲུང་མཁན་གྱི་ལས་མཁན་ཐམས་ཅད་ཀྱིས་དམྱལ་སྲུང་རྣམས་ཀྱིས་ནི་མཚོན་ཆ་རབ་ཏུ་བཏབ་གསུངས་རེད། དཔེར་ན་རྟ་སྒ་འདི་གཉིས་ཀྱི་སྒ་འདི་བྱས་ཏེ་རྟ་གིས་འཐེན་མི་འདུག་ན་ད་དེ་སྐྱོང་བྱེད་གྱུར་པའི་གི་ཁ་ལོ་བ་དེ་གིས་དེ་རྟ་ལ་ལྕག་ཚན་ཤ་རྒྱུ་དུང་སྤྲད་གི་རེད་བ། རྟ་ཁྱོད་ཀྱིས་འཐེན་ཐུབ་ཀྱི་མི་འདུག་ཟེར་ནས། དཔེ་དེ་ནང་བཞིན་བྱས་ནས་དེ་ཁོང་གཉིས་ཀྱིས་འཐེན་མི་ཐུབ་འོང་དུས་དམྱལ་སྲུང་པ་ཐམས་ཅད་ཀྱིས་ལྕག་ཚན་ཤ་གི་མཚོན་ཆ་མང་པོ་གིས་དྲག་གི་འདུག་སྡུག་བསྔལ་སུ་མྱོང་གི་འདུག་གསུངས་རེད། མཚོན་ཆ་རབ་ཏུ་འབར་བས་སྣང་ཞིང་གསུངས་ཏེ་མཚོན་ཆ་ལ་རབ་ཏུ་མེ་འབར་བསྡད་མཁན་དེ་འདྲའི་ཐམས་ཅད་སྣང་ནས་ད་ལྕགས་སྲེག་ས་གཞི་གི་སྟེང་དུ་ལ་ད་ལྟ་ཚ་དམྱལ་གྱི་ནང་ལ་ཁོང་གཤེགས་སོང་བ་ཡིན་པ་རེད། ཚ་དམྱལ་གྱི་ནང་ནས་དེ་ཤིང་རྟ་སྒ་འདི་འདྲེན་སྐྱོད་འོང་དུས་ཙ་ན་སྣང་ཅིང་ཚོར་བའི་ཚོད་པས་ན་ཤིན་ཏུ་སྡུག་བསྔལ། ཁོང་རྣམ་པ་གཉིས་ཀ་དེ་ནི་སྡུག་བསྔལ་དཀའ་ངལ་ད་ཡོད་ཡོད་པ་རེད། དམྱལ་བའི་སྡུག་བསྔལ་མྱོང་དུ་དགོས་པའི་དུས་སྐབས་ཡིན་ཏེ། དེ་ནས་ཁོང་གིས་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་བཤད་རྒྱུད་སྔོན་མ་ཡིན་དགོས་པ་ཁོང་གི་བསམ་པ་རེད། བསམ་མནོ་བཏང་ནས་སེམས་བཟང་བྱས་ནས་དམིགས་བསལ་དུ་སེམས་བཟང་པོ་བྱས་ནས་དེ་ནི་བློ་འདུ་ཤེས་བཟང་པོ་ཅིག་སྐྱེས་སོང་བ་རེད། དཔེར་ན་བདག་གཞན་མཉམ་པ་དང་བདག་གཞན་བརྗེ་བའི་གི་སེམས་ཅིག་སྐྱེས་སོང་བ་རེད་གསུངས་རེད། ཁོང་གི་བསམ་པ་ལ། ངེད་གཉིས་ཀས་ཤིང་རྟ་དྲངས་ཀྱང་འདྲེན་མི་འདོད་པ་དང་སྡུག་བསྔལ་བ་མཚུངས་པ་འདུག་ཟེར་ནས་ངེད་གཉིས་ཀྱིས་རོགས་བརྒྱབ་ནས་ཤིང་རྟ་ཅིག་འདྲེན་ཀྱང་ཤིང་རྟ་དེ་ཕར་འདྲེན་མི་ཐུབ་པ་དང་ཁྲིད་མི་ཐུབ་པ་འཐེན་མི་ཐུབ་པ་ནི་ངེད་གཉིས་ཀ་མཉམ་མྱོང་བྱས་ནས་སྡུག་བསྔལ་མྱོང་བསྡད་ཀྱི་འདུག་བསམ། ད་དེ་ངེད་གཉིས་གཉིས་ཀ་མཉམ་མྱོང་བྱེད་དགོས་པའི་རྒྱུ་མཚན་མི་འདུག་ཁོ་རང་ང་དེ་ཕར་བཏང་ནས་ང་གཅིག་པོ་གིས་དེ་ནི་ཤིང་རྟ་འདི་འདྲེན་ཨེ་ཐུབ་བལྟས་ན། དེ་ནི་ཁོ་སྡུག་བསྔལ་དང་བྲལ་བ་གྱུར་འགྲོ་ས་རེད། བདེ་བ་དང་ལྡན་པ་གྱུར་འགྲོ་ན་ཅི་མ་རུང་བསམ་ནས་དེ་ནི་དེ་འདྲའི་བདག་གཞན་མཉམ་པར་བསྒོམ་པ་དང་བདག་གཞན་བརྗེ་བའི་གི་སེམས་དེ་དེ་ནི་དེ་དུས་ཁོང་གི་ཐུགས་རྒྱུད་ལ་སྐྱེས་པ་རེད་གསུངས་རེད། བདག་གཅིག་པུའི་སྡུག་བསྔལ་བ་དང་སྡུག་བསྔལ་བ་དེ་ནི་དྲངས་ལ་འདི་བདེ་བ་ལ་གཞོལ་དགོས་དགོངས་ཏེ། དེ་ནས་དམྱལ་སྲུང་རྣམས་ལ་འདི་བའི་གི་ཐར་པ་ཡང་བདག་གི་དམྱལ་བ་ལ་ཐོབ་ཤིག་ཟེར་ནས་དེ་ནས་ཁོང་གིས་སྨྲས་པ་རེད་གསུངས་པ་རེད། ད་ང་གི་རོགས་པ་གྲོགས་ཀརྨ་རོལ་པ་ཟེར་མི་དེ་ཁོ་གིས་ནི་ངེད་གཉིས་རོགས་བརྒྱབ་ན་འཐེན་མི་ཐུབ་པ་ནི་ནང་པའི་འདྲ་འདྲ་རེད་འདུག་དེ་ནས་ཁོ་སྡུག་བསྔལ་མྱོང་དགོས་དོན་མི་འདུག་ཁོ་གི་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་རོགས་བྱས་སོང་ན་ང་གཅིག་པོ་ཤེས་འོང་། དེ་ནས་ཤིང་རྟ་འདི་འདྲེན་ཨེ་ཐུབ་ལྟ་གི་ཡིན། བྱས་ཙང་ཤིང་རྟ་འདྲེན་བྱེད་གྱུར་པའི་ཐག་པ་དེ་ཀརྨ་རོལ་པའི་སྐེ་ནས་ཚུར་ལེན། དེ་ནས་ཐག་པ་གཉིས་ཀ་དེ་ནི་ངའི་སྐེ་ལ་བཏགས་རོགས་གྱིས་ཟེར་ནས་དེ་ནི་ཤིང་རྟ་འདྲེན་མཁན་ཐམས་ཅད་ལ་དེ་འདྲ་བྱས་ནས་རེ་བ་ བ་བརྒྱབ་པ་རེད་གསུངས་རེད། སྟོན་པ་བཅོམ་ལྡན་འདས་ཀྱི་བཤད་རྒྱུན་སྔ་མ་དེ་གི། ཐོགས་ཤིག་བདག་གཅིག་པུས་ཤིང་རྟ་དྲང་བར་བྱའོ་ཞེས་པས་གསུངས་པ་རེད། ཁོ་དེ་འདྲའི་གསུངས་རེད་གསུངས་རེད། དམྱལ་སྲུང་རྣམས་ཐམས་ཅད་ཁྲོས་ཏེ་དེ་ནི། དམྱལ་བ་སྲུང་པོ་གི་ལས་མཁན་དེ་སོགས་ཐམས་ཅད་ཐུགས་ཁྲོས་ནས་ཁྱོད་ཀྱིས་ཁོ་བདེ་བ་དང་གཏོང་རྒྱུ་ག་བ་ཡོད་རེད། ཁོ་སྡུག་བསྔལ་མྱོང་དགོས་པའི་ལས་ཁོ་རང་གིས་བསགས་ནས་ཁོ་ཨ་ན་སླེབས་འོང་རྒྱུ་ཅན་ཅིག་ཡིན་དུས་ཁྱོད་ཀྱིས་ལས་སླ་པོ་བྱས་ནས་བདེ་བ་ལྡན་ཆོག་ཆོག་ཅིག་སྡུག་བསྔལ་དང་བྲལ་ཆོག་ཆོག་ཅིག་ག་བ་ཡོད་རེད་ཟེར་བྱས་ནས་མི་སེར་གྱི་ཡོངས་ཀྱང་ཁྲོས་ཏེ་གསུངས་རེད། སེམས་ཅན་རྣམས་རང་རང་གི་ལས་ལ་སྤྱོད་པ་ལ་སུས་ཅི་བྱ་ཐུབ་ཀྱི་རེད། ཁོ་རང་གིས་ད་ལྟ་གྲོགས་སྐར་མ་རོལ་པ་ཁོ་ཡང་འདི་ལྟ་བུ་རྣམ་སྨིན་སྡུག་བསྔལ་མྱོང་དགོས་རྒྱུ་གི་ལས་དེ་ཁོ་རང་གིས་བསགས་ནས་དེ་ནི་སླེབས་འོང་རྒྱུ་ཅིག་ཡིན་དུས་དེའི་ལས་དེ་མ་ཟད་མ་བྱུང་གི་བར་དུ་ལ་སྡུག་བསྔལ་ཤོད་རྒྱུ་ཅིག་རེད་མ་གཏོགས་ཁོ་དགོངས་པ་ཐར་པ་ལ་རྟགས་འགའ་རྒྱུ་ཆོག་ཆོག་དེ་འདྲ་ཡོད་མ་རེད་ཟེར་ནས་དེ་སྐད་ཆ་དེ་འདྲའི་ཚུར་བཤད་འདུག་གསུངས་རེད། ཅི་བྱ་ཟེར་ནས་ཁོང་གི་དབུ་ལ་ཐོ་ལུམ་བསྣུན་པས་གསུངས་རེད། ཁྱོད་དེ་འདྲའི་ཟེར་སྙིང་ཆེ་ཟེར་ནས་མི་སེར་དེ་ཁོང་གི་མགོ་ལོག་ལ་ད་རུང་ལ་ཡང་དེ་ནི་ཐོ་བ་གཞུས་ནས་དེ་འདྲའི་དཀའ་ངལ་མྱོང་པ་རེད་གསུངས་པ་རེད། བསྣུན་པས་ན། བསམ་པ་བཟང་པོའི་མཐུ་ནི་དམྱལ་བ་ནས་ནི་ཚེ་འཕོས་ཏེ་ནི་ལྷ་ཡུལ་དུ་གཤེགས་གསུངས་པ་རེད་གསུངས་ཏེ། ད་སྟོན་པ་བཅོམ་ལྡན་འདས་སྐུ་གཤེགས་ཐོག་མར་དམྱལ་བར་སྐྱེས་བསྡད་པ་དེ་འདྲའི་བདག་གཞན་མཉམ་པ་དུས་གཅིག་ལ་སྐྱེས་པ་ལྟ་བུ་ཅན་གྱི། བདག་གཞན་བརྗེ་བའི་གི་སེམས་དེ་ད་གྲོགས་སྐར་མ་རོལ་པ་ཐར་པ་དང་ག་རེ་ཟེར་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་རོགས་བྱས་སོང་ན་ཁོའི་སྡུག་བསྔལ་ཐམས་ཅད་ངའི་སྟེང་དུ་ཚུར་སྣོན། ངའི་བདེ་བ་ཐམས་ཅད་ཁོ་ལ་ཕར་སྤྲད་ཡོད་བསམ་པ་ལྟ་བུའི་བློ་འདུ་ཤེས་དེ་སྐད་ཅིག་མ་ཙམ་གྱིས་ད་དེ་འདྲའི་གི་སྐྱེས་པའི་གི་རྒྱུ་མཚན་དེ་གི་རྒྱུ་བྱས་ནས་ཡང་དེ་ནི། དུས་ཡུན་རིང་པོ་མི་དགོས་པ་ནི་དམྱལ་བ་ནས་ཚེ་ཡོངས་སུ་འཕོས་ཏེ་ཚེ་འཕོས་མ་ཐག་ནས་བཟུང་སྟེ་ལྷ་ཡུལ་དུ་གཤེགས་སོང་བ་ཅིན། འོ་དེ་འདྲ་རེད། དེ་ལྷ་ཡུལ་དུ་གཤེགས་དགོས་པའི་རྒྱུ་མཚན་དེ་ཡང་བདག་གཞན་མཉམ་པ་གི་བློ་རྟོགས་པའི་གི་སྔོན་དུ་སོང་བའི་གི་སྟོབས་ཀྱིས་བདག་གཞན་བརྗེ་བའི་གི་སེམས་འདི་སྐྱེ་དགོས་པའི་གི་ཕན་ཡོན་བྱིན་རླབས་ནུས་པ་དེ་ལ་བརྟེན་ནས་བྱུང་དགོས་རྒྱུ་ཅན་གྱི་རེད་གསུངས་རེད། འདི་ཐུབ་པའི་གི་གཞན་ཕན་གྱི་ནི་ཐོག་མ་ཡིན་པ་གསུངས་གསུངས་འདུག་པ། ཤེས་རབ་དཔག་བསམ་འཁྲི་ཤིང་གནས་སྐབས་གསུངས་འདུག་ཁོང་མ་དག་པའི་གི་སྐྱེ་བ་ཐོག་མ་ལས་འགྲོ་བསྡད་པའི་གནས་སྐབས་སེམས་ཅན་གཞན་ལ་ཕན་ཐོགས་སྒྲུབ་བྱེད་གྱུར་པའི་གི་བློ་ཐོག་མ་དེ། ད་ཐམས་ཅད་གོང་ནས་ཅིག་བདག་གཞན་མཉམ་པར་བདག་གཞན་བརྗེ་བ་སྒོམ་ཟེར་དགོས་རྒྱུ་ཅན་དེ་བདེ་སྡུག་གཏོང་ལེན་གྱི་སེམས་ཐོག་མ་སྐྱེ་དགོས་རྒྱུ་ཅན་དེ་ཁོང་གི་ཐོག་མ་ཡིན་ཚུལ་གོ། ཨོ་ལོ་རྒྱུས་ཐོག་ནས་དེ་འདྲའི་བཤད་ཀྱང་འདུག་གསུངས་རེད། ཐོག་མ་ཡིན་པར་གསུངས་གསུངས་རེད། དེ་བཞིན་དུ་སྔོན་བཅོམ་ལྡན་འདས་ཉིད་དེ་ནི་དེད་དཔོན་མཛའ་བོའི་གི་བུ་མོ་བྱས་པའི་གི་ཚེ་ཡང་བདག་གཞན་བརྗེ་བ་འདི་ནི་ཐུགས་རྒྱུད་ལ་ནི་སྐྱེས་མ་ཐག་ནི་ངན་སོང་གི་སྡུག་བསྔལ་ལས་གྲོལ་བ་ཡིན་ཏེ་གསུངས་ཏེ། ཡང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་ཡང་སྔ་མ་གཞན་ཅིག་ད་མ་དག་པའི་གི་སྐྱེ་བ་དུ་མ་ལེན་འགྲོ་བསྡད་པའི་སྐབས་སུ་གསུངས་རེད། དེ་ནས་དེད་དཔོན་མཛའ་བོའི་གི་བུ་མོ་སྐྱེ་བ་བླངས་པ་རེད་གསུངས་རེད། དེད་དཔོན་མཛའ་བོ་ཟེར་བ་ཅན་གྱི་མི་གཅིག་འོ་ད་དེ་གི་བུ་མོ་ཉིད་དུ་ལ་དེ་ནི་སྟོན་པ་བཅོམ་ལྡན་འདས་སྐུ་སྐྱེ་སྔོན་མ་དེ་སྐྱེ་བ་ཐེངས་གཅིག་དེ་ན་བཞེས་སོང་བ་ཅན་གྱི་རེད་གསུངས་རེད། དེད་དཔོན་མཛའ་བོའི་གི་དེ་ནས་བུ་མོ་གི་སྐྱེས་ཚར་བའི་གནས་སྐབས་ནི་བུ་མོ་མོ་རང་གི་ཡང་སེམས་རྒྱུད་ཐུགས་རྒྱུད་དེ་ན་ལ་དེ་ནི་བདག་གཞན་བརྗེ་བའི་གི་སེམས་གཅིག་སྐྱེས་པ་རེད། དེ་སྐྱེས་པའི་རྒྱུ་མཚན་ལ་བརྟེན་ནས་ངན་སོང་གསུམ་གྱི་སྡུག་བསྔལ་ལས་ཡང་གྲོལ་སོང་བ་ཅན་གྱི་ལོ་རྒྱུས་གཅིག་ཡང་འདི་ནས་མ་གསུང་གི་ཡོད་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས། དེ་ཡང་སྔོན་ཁྱིམ་བདག་མཛའ་བོ་ཞེས་བྱ་བ་ཅན་གྱི་བུ་སྐྱེས་ཚད་ཤི་ནས་ཐེངས་གཅིག་བུ་གི་སྐྱེས་པས་སོས་སུ་རེ་ནས། མིང་ལ་བུ་མོ་བཏགས་པ་རེད་གསུངས་རེད། ད་སྔ་མ་དེ་མཛའ་བོ་མཛའ་བོ་ཟེར་མི་དེ་གི་ཁྱིམ་བདག་ཅིག་ནི་ཁྱིམ་ཚང་གཅིག་གི་བདག་པོ་ཅིག་ཡོད་རེད་གསུངས་རེད། ཁོ་ལ་བུ་གི་བུ་སྐྱེས་ཚད་ཐམས་ཅད་ཚང་མ་ཤི་འགྲོ་ནས་རྩ་ནས་སོས་གི་ཡོད་མ་རེད་གསུངས་རེད། ཐེངས་གཅིག་བུ་གཅིག་ཤི་འོང་དུས་གང་ལ་བུ་གཅིག་དེ་སོས་ཆེ་བའི་གི་ཆེད་དུ་ལ་རེད་ནས་དེ་ནི་མིང་བུ་ཟེར་ནས་རྩ་ནས་མ་བཏགས་ནས་བུ་མོ་ཟེར་ནས་དེ་ནི་མིང་བཏགས་གི་རེད། དོན་དུ་ཡིན་རྒྱུ་དེ་བུ་རང་རེད། དེ་ཡིན་ན་ཡང་མིང་དེ་བུ་མོ་ཟེར་ནས་བཏགས་པ་རེད་གསུངས་པ་རེད། ད་དེ་འདྲའི་གི་ལུགས་སྲོལ་ད་ལྟ་ང་རང་ཚོ་བོད་པ་ཚང་ལ་ཡོད་རེད་བ། ཡ་བུ་ཐམས་ཅད་ཤི་བསྡད་མཁན་ཐམས་ཅད་ལ་དེ་ནི་བུ་མོ་ཟེར་ནས་མིང་བཏགས་རྒྱུ་འདྲ་བོ་དང་མིང་བཙོག་པ་དེ་འདྲའི་བཏགས་གི་ན་དེ་བུ་ཤི་གི་མ་རེད་ཟེར་འདྲ་བོ་དེ་འདྲའི་ལོ་རྒྱུས་ཡོད་པ། དེ་ལྟ་བུ་གི་ལོ་རྒྱུས་ད་གནའ་སྔ་མོ་ཡོད་ཡིན་པ་རེད། སྟོན་པ་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་རྣམས་ཀྱི་དུས་སུ་ཡང་དེ་ལྟ་བུ་མིང་བཏགས་པ་རེད་གསུངས་རེད། བུ་མོ་བཏགས། ཁྱིམ་བདག་རྒྱ་མཚོ་ནོར་བུ་ལེན་དུ་བྱེད་པས་ན་གྲུ་གཟིངས་ཞིག་སྟེ་ཤི་གསུངས་པ་རེད། སྐབས་དེ་དུས་གང་ལ་ཁྱིམ་བདག་རྒྱ་མཚོ་ཟེར་ཁྱིམ་བདག་ཁོ་རང་ངོས་དེ་ད་ལྟ་བུ་དེ་གི་ཨ་ཕ་ད་ལྟ་འདི་ག་རེ་ཟེར་གི་མཛའ་བོ་ཟེར་སོང་བ། མིང་དེ་ལ་མཛའ་བོ་ཟེར་བའི་ཅན་གྱི་མི་གཅིག་ཡོད་པ་རེད། ད་དེ་རྒྱ་མཚོའི་ནང་ལོགས་ལ་ད་ནོར་བུ་གི་རིགས་ཅན་ཐམས་ཅད་སྒྲུབ་པ་བྱེད་པའི་ཆེད་དུ་ལ་རྒྱ་མཚོ་ནང་དུ་འགྲོ་ཡ་དུས་གྲུ་འཕྲོ་བརླག་གོ་གྲུ་རྒྱ་མཚོའི་ནང་ལ་འཇིག་ཞིག་འཐོར་ནས་དེ་ནས་ཕར་ཡང་རྒྱ་མཚོའི་སྟེང་དུ་དེ་ཤི་སོང་བ་ཅན་གྱི་རེད་གསུངས་རེད། བུ་དེར་ཆེ་ཞེས་ནས་རང་གི་མ་ལ་ཕ་བའི་གི་རིགས་གང་ཡིན་དྲིས་པས་གསུངས་འདུག་ད་ད་ལྟ་བུ་དེ་སྟོན་པ་བཅོམ་ལྡན་འདས་སྐུ་སྐྱེ་སྔོན་མ་དེ་རེད། དེ་རེད་བ། བུ་མོ་ཟེར་ནས་མིང་བཏགས་འདུག་ཅིག་ཡིན་འདུག་བུ་ཡིན་དགོས་པ་དེ་རེད། ད་དེ་བུ་མཆན་ལྷག་དེར་མ་བུ་གཉིས་དེ་ཕར་རྒྱ་མཚོ་ནང་ལོགས་ཤི་ཚར་རེད། གྲུ་གཟིངས་ཞིག་ནས། དེ་ནས་བུ་དེ་ཆེན་པོ་ཆགས་ཡོང་དུས་ཙ་ནས་ད་ཕ་ག་རེ་བྱེད་པའི་གི་ལས་བྱེད་མཁན་གི་རིགས་ཅིག་ཡིན་ན་བུ་ང་རང་ཤོག་དེ་བཟོ་གི་ཡིན་བསམ་པའི་གི་ཀུན་སློང་དེ་བུ་ལ་སྐྱེས་ཡོང་དུས་དེ་ནས། ཕ་རིགས་ཅན་ཅི་ཡིན་མ་ཤེས་ནས་ཨ་མ་ལ་དྲིས་པ་རེད་གསུངས་རེད། ཨ་མ། ང་གི་ཕ་དེ་ལས་ཀ་ག་རེ་བྱེད་མཁན་གྱི་རིགས་རེད་ཟེར་ནས་དེ་དྲི་དུས་ཙ་ནས་གསུངས་རེད། ཨ་མས་དྲང་པོ་བརྗོད་བཞག་ན་ནི་རྒྱ་མཚོ་སོང་གི་དོགས་ནས་དེ་ནི་འབྲུ་ཚོང་པའི་རིགས་ཡིན་ཟེར་བ་རེད། ཨ་མ།